ལགས་སེ་སྲས་མོ་སྐུ་ཞབས། ང་ཀུན་གྱི་ཨ་མས་བསད་པ། ཨ་མས་བསད་པ་ཅིག་ཟེར་ད་སོ། ང་རྒྱགས་པ་བཤད་གི། རྒྱགས་པ་མི་འདུག་ནི་དེ་འདི་ཨ། མི་འདུག་ཨ་ཡ་ཨ་མ་རྔན་པ་ག་རེ་ཟ་ག་རྔན་པ་གོང་ཆེན་པོ་མེད་འགྱོ་ཟེར། གོང་ཆེན་པོ་མེད་འགྱོ་ཅེ། ག་རེ་རེད། གོང་ཆེན་པོ་ཡོད་ན་ཡོད་མ་སོ། ཨ་མ་ང་དངུལ་ཟ་ཅེ་ཁང་པ་ཉོ་གི་རེད། ཁང་པ་ཉོ་གི་རེད། གང་ཡང་མ་རེད་མ་རྔན་པ་སོ་ཅེ། བསམ་ཤེས་ཐང་ང་ལ། ང་ད་ཆེན་པོ་བྱེད་དགོས་རེད། གཅིག་འཛིན། དཀོན་མཆོག་ཡོ་ཡོ་ཨ་མ་ཡོ་གོང་ཆེ་སི་ཏོ་ད་ད། ག་རེ་ཟ་ག་ད་ཤོད་ཤོད་ན་ངས་པགས་པ་བྱེད་ག་པགས་པ་བྱེད་མ་དགོས་ཨ་མ་ལ་དཀའ་ལས་ཁག་ས་རེད། དཀའ་ལས་ཁག་མི་འདུག་ཁྱེད་རང་ཆ་མ་རྒྱབ་འདུག་སྨན་ཟོས་ན་དྲག་འགྲོ་གི་རེད། གཅིག་འཛིན། དཀོན་མཆོག་ཡ། ཨ་མ་སྡུག་པོ་བཏང་གི་ཆོག་མི་འདུག་ཨ་མ་སྡུག་པོ་བཏང་གི་ཆོག་མི་འདུག་སྡུག་པོ་བཏང་གི་ཆོག་མི་འདུག་གཅིག་འཛིན། དཀོན་མཆོག་ཕར་འགྲོ་འདུག་འགྲོ་ས་ད་ཡར་ཡང་མ་རང་ཙམ་ཙམ་ཉལ་དུ་ཟ་གོ་བསམ་པར་ད། ཉལ་མ་རྒྱག་དཀོན་མཆོག་ཉལ་མ་ངས། ད་ལྟ་ན་རྒྱས་སོང་ང་། ད་ངས་ན་རྒྱས། ཡ་ཡ། ད་འགྲོ། འགྲོ་ཅི། ཙི་ནམ་ཞོགས་ཀས་ནས་ཉོབ་ཅི་དེ་བྱས་འགྲོ་ཕྱི་ལ་ཨ་མའི་འཁྱམ་ཁ་འགྲོ། དེ་རིང་ང་ཕྱི་དྲོ་གཉིད་བྲོ་མི་འདུག་གཉིད་བྲོ་མི་འདུག་ག་རེ་བྱས་རེད། ང་དོ་ཉལ་ལ་མི་གིས་ང་ཆ་ར་བཅུག་རེད། དགེ་རྒན་མ་རེད་སྐུ་མཁྱེན་སྙིང་རྗེ་འདུག་དཀོན་མཆོག་ན་རྗེ། ཉིན་མ་རེད་བྱས་འགྲོ་དཀོན་མཆོག་སྙིང་རྗེ་འདུག་འགྲོ་འགྲོ། སྙིང་རྗེ་མི་འདུག་འགྲོ་བྱས། ཨ་མ་སྙིང་རྗེ་འདུག་སྐྱག་རྫུན། དཀོན་མཆོག་མི་འདུག་མི་འདུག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 ་ད་འགྲོ་འགྲོ་འགྲོ་གལ་ཆེ་མ་རེད་རང་གདོང་བལྟས་བསྡད་ཉེ་སུ་ཡོད། དེ་སི་ད་དེ་སི་ད། དེ་ང་དུ་ཡིན་ཅི་ཕེ། དུ་ཡིན་ཕེ། ག་རེ་བྱེད། དབྱིངས་ལྟ་ཉེ་ཡིན་ཨེ། ཡ།